ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་20་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་གཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་ཚེས་19་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཨ་རི་དེར་ད་ཅིག་ད་གསར་ཁང་དེ་ད་ཨེག་སོས་ལབ་མཁན་ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ཤག་ལབ་ན། ད་འདི་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལ་ད་ཅིག་དཀའ་ངལ་དེ་སེལ་ཡ་མ་གང་ལྟར་ཁོ་གཉིས་བར་གྱི་ཁ་ལ་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཅིག་ཁ་ལ་ད་ཅིག་ཐག་གཅོད་བྱེད་ཡའི་ཆེད་དུ་ད་གང་ལྟར་ཁ་སང་གི་བདུན་ཕྲག་ནང་ལ་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཁ་ལ་ད་ཅིག་གསང་བའི་ཐོག་ནས་ད་ཅིག་འབྲེལ་བ་ཅིག་བྱས། འབྲེལ་བ་བྱས་ཙམ་མ་ཡིན་པ་ད་འདི་ད་འབྲེལ་བ་བྱས་སོང་ནང་ལ་ད་ཨ་རི་དང་ར་ཤི་ཡ་གཉིས་ངོས་ནས་ཁ་ལ་ད་ཅིག་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་གསང་བའི་ཐོག་ནས་གང་ལྟར་བས་ད་ཅིག་གྲོས་ཆོད་བཟོ་བ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡོད་པ། ཡང་མ་གསང་བའི་ཐོག་ནས་གང་ལྟར་བས་ད་ཅིག་ཐབས་ལམ་ཅིག་བཙལ་གྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་འཐེན་བཞག་ད་དེ་དཔེར་ན་འདི་ད་གསང་བའི་ཐོག་ནས་བཞག་ག་ཡོད། དཔེར་ན་ད་ཅིག་གྲོས་ཆོད་དེ་ལ་ཕལ་ཆེར་དོན་ཚན་28་དེར་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ད་ཅིག་དོན་ཚན་28་ཡོད་རྒྱུ་གི་གྲོས་ཆོད་བཞག་སྟངས་ད་ལྟ་འདི་རྡོག་རྡོག་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་གྲོས་ཆོད་ཅིག་བཞག་ཡིན་པ། ཕལ་ཆེར་འདི་གི་གྲོས་ཆོད་དེ་ལ་དོན་ཚན་28་འདྲ་ཅིག་ཡོད་པ། ཨ་ནི་དེ་ཡོད་པ་ཙམ་མ་ཡིན་པ་ད་གང་དེ་གི་གྲོས་ཆོད་དེ་ལ་བརྟེན་བྱས་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་གང་ལྟར་ཐོག་མ་གི་དཀའ་ངལ་དེ་སེལ་ཐུབ་རོགས། འོ་དེ་ནང་ལྟར་ད་གང་དེ་གང་ལྟར་ཨི་ཟི་རལ་དང་ཧ་མ་སི་བར་གྱི་གྲོས་ཆོད་དེ་ནི་ཚུར་སེམས་ཤུགས་འཕར་ཡ་ཡང་མ་གང་དེ་ལ་གང་ལྟར་དཔེ་འདྲ་བོ་ཅིག་བླངས་བྱས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དང་སེལ་ཆེད་དུ་དེ་འདྲའི་གང་ལྟར་བས་གྲོས་ཆོད་བཞག་ཡོད། གང་ལྟར་ད་གནས་ཚུལ་འདྲ་བོ་བཞག་ལ་གང་ལྟར་དེ་འདྲའི་གང་ལྟར་གྲོས་ཆོད་ཅིག་གང་ལྟར་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་ཡིན་ན་གང་ལྟར་ངའི་གནས་ཚུལ་དེ་ག་ཟེར་དེ་ཨ་རིའི་གསར་ཁང་ཟེར་ན་དེ་བ་ནང་དེ་དེ་འདྲའི་གང་ལྟར་བས་གྲོས་ཆོད་བཞག་ཡམ་དེ་འདྲའི་གང་ལྟར་ད་ཅིག་དེ་འདྲ་ཅིག་གང་ལྟར་ངའི་གནས་ཚུལ་ཡོང་གི་ཡོད་ན་ད་དེ་གང་ལྟར་སྐད་ཆ་ཐད་ཀར་བཤད་ན་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་དེ་ཕར་ད་ཅིག་ར་ཤི་ཡ་ལ་བཙོང་རྒྱུ་འདྲ་བོ། ཡང་མིན་ན་གང་ལྟར་ར་ཤི་ཡའི་བསམ་པ་ནང་ལྟར་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་པ་ནང་ལྟར་གང་ལྟར་ད་ཡུཀ་རེན་དེ་ཕར་ར་ཤི་ཡ་ལ་རྦད་དེ་ད་རྦད་དེ་སེམས་གཏིང་ནས་གང་ལྟར་མགོ་བཏགས་ཤེས་རྒྱུ་རོ་ཅིག་རེད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་འདི་གི་གྲོས་ཆོད་ཡིན་ན་རེད། གང་ལྟར་ད་ཅིག་ཡུཀ་རེན་དེ་ཕར་ར་ཤི་ཡ་ལ་ད་ཅིག་ག་འདྲ་སེ་ཕར་རྦད་དེ་གནོན་ཤུགས་སྤྲད་ཅིག་མགོ་བཏགས་ཞུ་སྟངས་སྐོར་ལ་ད་དེང་ད་ང་ཚོ་ཁ་གསལ་དེ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་ད་ང་ཚོ་དང་པོ་དེ་ལ་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཨ་རིའི་སྐུ་ཚབ་ཡིན་ན་རེད། ད་ཅིག་ར་ཤི་ཡའི་སྐུ་ཚབ་གཉིས་གང་ལྟར་བས་ཅིག་གསང་བའི་ཐོག་ནས་ཐུག་བྱས་ཨ་ནི་དེ་འདྲ་གང་ལྟར་བས་གྲོས་ཆོད་བཞག་གི་ཡང་དེ་འདྲ་གང་ལྟར་བས་ད་ཅིག་ཐབས་ལམ་དེ་བཙལ་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཟེར། ད་དེ་ད་དམིགས་ཡུལ་འདྲ་བོ་ཕལ་ཆེར་གལ་ཆེ་བོ་བཞི་ཆགས་ཀྱི་འདུག་བ། དཔེར་ན་དམིགས་ཡུལ་དང་པོ་དེ་ག་རེ་ཟེར་ན་ད་དེ་ད་ཡུཀ་རེན་གྱི་ནང་ལ་ད་ཅིག་ཞི་བདེ་ཅིག་བསྐྲུན་ཡས་ཡང་མ་གང་ལྟར་ཡུཀ་རེན་ནང་ལ་ད་ཅིག་གང་ལྟར་ཞི་བ་གི་དེ་གང་ལྟར་ད་ཅིག་དུས་ཚོད་ཅིག་ཞི་བདེ་གི་དེ་རིང་དུས་ཚོད་ཅིག་བཤད་ཆེད་དུ་ཨ་ནི་དེ་གི་གྲོས་ཆོད་དེ་བཞག་ཡམ་དེའི་ཐད་ནས་ཐབས་ལམ་དེ་བཙལ། ཨ་ནི་དེ་གི་མཉམ་དུ་དམིགས་ཡུལ་གཉིས་པ་དེ་ད་དེ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་སྒང་ལ་ད་ཅིག་བདེ་སྲུང་སྒང་ལ་འགན་འཁུར་ཡམ་གང་བདེ་འཇགས་སྒང་ལ་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་མཁན་ཡག་པོ་ཞིག་རག་ག་ཡམ་གང་ལྟར་བས་ད་ཅིག་བདེ་འཇགས་སྒང་ལ་གང་ལྟར་ད་ཅིག་སྲུང་སྐྱོབ་དེ་ཡག་པོ་བྱེད་ཐུབ་ཡ་ཆེད་དུ་ཨ་ནི་དེ་གི་གྲོས་ཆོད་དེ་བཞག་ཨ་ནི་དེ་མཉམ་དུ་དམིགས་ཡུལ་གསུམ་པ་དེ་ད་ཡུཀ་རེན་ནང་ལ་ཞི་བདེ་ཡོང་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡུ་རོབ་ཁྱོན་ཡོངས་ཁོ་རང་ཡམ་གང་ལྟར་ད་ཅིག་ཡུ་རོབ་གླིང་ཕྲན་ཁྱོན་ཡོངས་ཁོ་རང་ནང་ལ་དེ་རེད་ད་ཅིག་ཞི་བདེ་ཅིག་བསྐྲུན་ཡའི་ཆེད་དུ་ཨ་ནི་དེ་གི་གྲོས་ཆོད་དེ་བཞག་ཡོད་པ་རེད། ཨ་ནི་དེ་མཉམ་དུ་དམིགས་ཡུལ་བཞི་པ་དེ་ད་མ་འོངས་པ་ཨ་རི་དང་ར་ཤི་ཡ་གཉིས་བར་ལ་འབྲེལ་བ་ག་འདྲ་བཞག་འདུག་ཡང་མིན་ན་ཨ་རི་དང་ཡུཀ་རེན་གཉིས་བར་ལ་འབྲེལ་བ་དེ་ག་འདྲ་བཞག་འདུག་ལབ་དེ་ཚོ་གང་བས་ད་ཅིག་འཆར་གཞི་དེ་ཡང་དེ་ཚོ་ལ་ཕར་གང་ལྟར་གྲ་སྒྲིག་བྱེད་ཆེད་དུ་ཨ་ནི་གྲོས་ཆོད་བཞག་ཡིན་ལ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་དམིགས་ཡུལ་གལ་ཆེ་བཞི་ལ་བརྟེན་ནས་ཨ་ནི་དེ་གི་གང་ལྟར་གྲོས་ཆོད་ཅིག་བཞག་ག་ཐབས་ཤེས་བྱེད་ཀྱི་ཡོད་ཡིན་མ་གང་ལྟར་འདི་གང་ལྟར་ཐབས་ལམ་དེ་བཙལ་ཡོད་དེ་གང་ལྟར་ཕན་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་ད་གང་དེ་འདྲའི་དམིགས་ཡུལ་ཡོད་ནང་ད་ཡིན་ད་དེ་གི་དམིགས་ཡུལ་དེ་འགྲུབ་པས་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཆ་ངོས་ནས་ཆ་རྐྱེན་ཁ་ཤས་ཤིག་ཁས་ལེན་བྱེད་དགོས་རེད་བ། ད་དོ་ཆ་རྐྱེན་ལས་ཤུགས་ལ་གང་ལྟར་དེ་གི་གང་ལྟར་གྲོས་ཆོད་ནང་དོན་ཚན་28་འདུག་ད་དེ་དོན་ཚན་28་ཚོ་ད་ར་ཤི་ཡ་ཡུཀ་རེན་གཉིས་ཆ་ཁས་ལེན་བྱེད་དགོས་རེད་བ། ཨ་ནི་དེ་ཁས་ལེན་མ་བྱས་ན་དམིགས་ཡུལ་དེ་ཚོ་འགྲུབ་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དང་པོ་ར་ཤི་ཡ་བཞག་ཞོར་བ་ད་ཁ་ཚ་དེ་ཡུཀ་རེན་ངོས་ནས་ཨ་ནི་ཁས་ལེན་ག་རེ་བྱེད་དགོས་འདུག་ཨ་ནི་ཡུཀ་རེན་ངོས་ནས་ད་ཅིག་བས་ལས་དོན་ག་རེ་ག་རེ་བྱེད་དགོས་འདུག་ལ་སྐོར་ལ་ད་ང་ཚོ་དང་པོ་ཅིག་ལྟ་ད་དེ་ག་རེ་ཟེར་དེ་ད་དེ་གི་གྲོས་ཆོད་ནང་ཡོད་ནང་ད་གི་ཡུཀ་རེན་གྱི་ལས་དོན་བྱེད་མཁན་དང་ཡུཀ་རེན་གྱི་ཆ་རྐྱེན་ཁས་ལེན་བྱེད་ཅིག་ང་ཚོ་ལྟ་ག་འགྲོ་ན་ད་དེ་གང་ལྟར་ངས་ད་ལྟ་ངས་ལ་ཤོད་ནང་ད་གི་ཨ་རི་ངོས་ནས་ཡུཀ་རེན་དེ་ཕར་ར་ཤི་ཡ་ལ་བཙོང་རྒྱུ་འདྲ་བོ་ཡང་མིན་ན་ཡུཀ་རེན་དེ་ད་རྦད་དེ་གང་ལྟར་ཁྱོན་ཡོངས་ནས་ར་ཤི་ཡ་ལ་ཕར་མགོ་བཏགས་ཤིག་རྒྱུ་རེད་འདུག་བ། ད་དེ་ཡང་དཔེར་ན་ག་འདྲ་ཟེར་ཟེར་ན་དང་པོ་དེ་ལ་ཡུཀ་རེན་ངོས་ནས་ག་རེ་ཁས་ལེན་ཆོག་ཟེར་ན། ད་ཡུཀ་རེན་གྱི་ས་ཆ་ཁ་ཤས་ལེགས་གཏོང་བྱེད་འོས་ལོ། ད་ས་ཆ་ཁ་ཤས་ལས་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཆ་རྐྱེན་བཏོན་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་བྷ་སི་ཚང་མ་དེ་ཕར་ར་ཤི་ཡ་ལ་སྤྲད་མཁན་དེ་ཆ་རྐྱེན་དང་པོ་རེད་སོང་བ། དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ཡུཀ་རེན་ནང་ལ་ད་ལྟ་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཡོད་ན་གང་ལྟར་ཡུཀ་རེན་ཁོ་རང་ངོས་ད་མཚོན་ཆ་མང་པོ་བཟོས་ཡོད་རེད། འོ་དེ་ནང་ནས་མཚོན་ཆ་ག་ལ་གང་འཚམ་ཅིག་ད་མེད་པ་བཟོ་གི་ཡང་མིན་ལེགས་གཏོང་བྱེད་འོས་ལོ། ད་དཔེར་ན་དེའི་ནང་ལ་ད་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་ཟེར་རྒྱུ་དེ་རེད། ད་ཅིག་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ཕི་ལེ་མིང་གོ་དེ་ཚོ་ཚུད་ཡོད་སྲིད་རེད་བ། དེ་ཙམ་མ་ཡིན་པ་ད་ཡུཀ་རེན་ངོས་ནས་ད་ཕར་ཐག་རིང་པོ་ལ་ཕུད་ཐུབ་ཡང་དེ་ཙམ་མ་ཡིན་པ་གང་ལྟར་མི་མེད་གནམ་གྲུ་ཡར་ཐོན་ཆེ་ཤོས་དེ་བཟོ་ཡོད། ད་དེ་རིགས་དེ་གང་ལྟར་བས་གང་ལྟར་ལེགས་གཏོང་བྱེད་ཡང་མིན་དེ་ཚོ་གང་ལྟར་མེད་པ་བཟོ་དགོས་དེ་འདྲའི་ཆ་རྐྱེན་བསྟན་སྲིད་རེད་བ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ཅིག་མཚོན་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོན་ཆ་ཞེད་སྣང་ཚོ་ག་ལ་གང་འཚམ་ཅིག་མེད་པ་བཟོ་དགོས་དེ་ཆ་རྐྱེན་གཉིས་པ་དེ་གང་ལྟར་ཡུཀ་རེན་ཁས་ལེན་བྱེད་མཁན་གྱི་ཆ་རྐྱེན་གཉིས་པ། དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ད་ད་ལྟ་འདྲ་བོ་དེ་ཚོ་ད་ལྟ་དེ་ཚོ་ལ་ཆ་མཚོན་པ་ན་ཡུཀ་རེན་ལབ་མཁན་དེ་ད་དམག་དང་གང་ཅི་སྟོབས་ཞེ་པོ་ཆེ་བོ་རེད་བ། ད་སྤྱིར་བཏང་བས་དེ་དམག་མི་གྲངས་ཚད་དེ་ཚོ་ནི་ཞེ་པོ་དང་ཡ་མ་དེ་ན་གང་ལྟར་ཁྱོན་ཡོངས་ནས་ལྟ་བ་ན་ད་ཅིག་དམག་རྒྱག་གི་ཉམས་མྱོང་སྒང་ནས་ཡིན་ནའང་རེད། མཚོན་ཆ་སྒང་ནས་ཡིན་ནའང་རེད། ཨ་ནི་དམག་མི་གི་ཁ་ལོ་ད་ཅིག་གང་ཅིའི་ཐད་ནས་ད་དཔེ་ཡུ་རོབ་ནང་སྟོབས་ཆེ་ཤོས་ཅིག་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ནི་དེ་མ་ད་ཞེ་པོ་ཅིག་ད་གང་ལྟར་སྐྱོ་རུ་བཏང་དགོས་ལོ། ད་ང་ཚོ་ག་དམག་མི་གི་ནུས་པ་ཚད་གཞི་རུ་ད་དེ་གང་ལྟར་དཔེ་དེ་ད་གང་ལྟར་ཉུང་རུ་བཏང་ཡ་ཡང་མིན་ན་གང་ལྟར་ཅིག་གང་ལྟར་གང་ཅིའི་ཐད་ནས་ད་ཅིག་ད་ཨི་ཟི་རལ་ངོས་ནས་ཧ་མ་སི་ལ་ཕར་ཆ་རྐྱེན་སྟེར་བ་ནང་ལྟར་གྱི་དཔེ་དེ་ཌིས་ཨམ་ད་མ་རེད། དེ་ན་གང་ལྟར་དཔེ་དེ་ཞེ་པོ་ཅིག་ད་སྔོན་མ་ཁ་སང་དམག་ཆེན་གཉིས་པ་གི་རྗེས་ནས་འཇར་པན་དེ་ཞེ་པོ་ཅིག་གང་ལྟར་སྐྱོ་བོ་ཟེར་བ་རུ་དམག་སྒང་ནས་ད་དཔེ་དེ་དྲག་པོ་ནས་དཔེ་དེ་ཞི་བ་ཡོད། ད་དེ་ནང་ད་བཟོ་ཡ་དེ་ཆ་རྐྱེན་གསུམ་པ་རེད་བ། དེ་ཆ་རྐྱེན་བཞི་པ་དེ་ག་རེ་ཟེར་ན། ད་དེའི་བསྟན་བཅོས་དེ་ཆ་རྐྱེན་དེ་ཚོ་ཚང་མ་ཡུཀ་རེན་གྱིས་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས། དེ་ཁས་ལེན་མ་བྱས་པ་ཡིན་ན་ཨ་ནི་ག་ད་ཨ་རི་གིས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ཚོ་ཅིག་བཀག་གི་ཡོད་སོ། ཡང་མིན་ཡང་མ་གང་ལྟར་ད་ཅིག་གང་ལྟར་ཅིག་བྱེད་ཡ་ཡིན་པའི་གང་ལྟར་དེ་འདྲའི་གང་ལྟར་བས་ད་ག་ད་ཆ་རྐྱེན་བཞི་ཡ་ལ། འོ་དེ་འདྲ་སོང་ད་ད་དེ་གི་ཆ་རྐྱེན་བཞི་དེ་ལ་ལྟ་བ་ཡིན་ན་ཨ་ནི་ད་དང་པོ་དེ་ལ་ག་ལ་ཟེར་དེ་ཡུཀ་རེན་དེ་གང་ལྟར་ཕར་ར་ཤི་ཡ་ལ་བཙོང་རྒྱུ་རོ་རེད་འདུག་ཨ་ནི་དེ་མཉམ་གཉིས་པ་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་པ་ནང་ཏག་ཏག་ད་རང་བྱུང་འདུག་བ། ག་རེ་ཟེར་ན་པུ་ཏིན་གྱི་ཆ་རྐྱེན་དང་པོ་དེ་ས་ཆ་སྤྲད་དགོས་ལ་རེད་བ། ཨ་ནི་འདི་ད་ཁས་ལེན་བྱེད་དགོས་འདུག་བ། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་གྱི་མཚོན་ཆ་ཞེད་སྣང་ཚོ་མེད་པ་བཟོ། ད་དེ་ཚོ་ཡིན་ན་མིན་ན་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་དེ་ད་ཅིག་དམག་མི་གི་སྟོབས་ཤུགས་ཡིན་ཡང་མིན་ན་གང་ལྟར་ཅིག་ནུས་པ་དེ་ག་ལ་ད་ཅིག་ཆུང་རུ་བཏང་ཡང་མིན་དེ་གང་ལྟར་མེད་པ་བཟོ་ཡ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ཅིག་ཆ་རྐྱེན་ཡིན་ན་མིན་ན་ཆགས་ར། འོ་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་གྱི་བསམ་པ་ནང་ལྟར་ཨ་ནི་པུ་ཏིན་གྱི་ཆ་རྐྱེན་བསྟན་པ་ནང་ལྟར་ཅིག་གང་ལྟར་བས་ཏག་ཏག་ཞིག་འགྲོ་འདུག་བ། ད་དེ་ཡང་དཔེར་ན་ད་རུང་དེ་ལྟར་པུ་ཏིན་གྱི་ཆ་རྐྱེན་ཅིག་ག་རེ་བསྟན་ཟེར་ན་ཨ་ནི་ཡུཀ་རེན་དེ་གང་ལྟར་ཅིག་ནེ་ཊོ་ནང་ལ་འཛུལ་ཆོག་གི་མེད་དེ་རིགས་གང་ལྟར་བས་ཆ་རྐྱེན་བསྟན་གྱི་རེད་བ། ད་དེ་གི་ཆ་རྐྱེན་ད་བས་དེ་སྔོན་མ་རང་ནི་གང་ལྟར་ཨ་རིས་ཁས་ལེན་བྱེད་ཀྱི་རེད་བ། ག་རེ་ཟེར་ན་སྔོན་མ་ད་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སི་ག་རེ་ལབ་ཟེར་ན་ཨ་ནི་ཡུཀ་རེན་དེ་ནེ་ཊོ་ནང་འཛུལ་ཡ་ལ་ཨ་ནི་ཨ་རི་གི་རྩ་བ་ནས་རྒྱབ་སྐྱོར་མེད་ལབ་ཡོད་དོ། འོ་དེར་སོང་ད་དེ་ད་ག་ད་སྔོན་མ་ནས་ཁས་ལེན་བྱས་ཚར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ལན་ད་ལྟ་དོན་ཚན་28་ཡོད་རྒྱུ་གི་གྲོས་ཆོད་དེ་རྡོག་རྡོག་གང་ལྟར་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱེད་རྒྱུ་རེད་འདུག་ད་དེ་ཡང་དཔེར་ན་དེ་གི་ཆ་རྐྱེན་དུ་ཁས་ལེན་བྱས་པ་ན་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་དེ་ཨ་རིས་བྱེད་དགོས་ལབ་རེད། ཨ་ནི་ཡུཀ་རེན་བདེ་འཇགས་སྲུང་སྐྱོབ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་ཙམ་ཨ་རིས་བྱེད་དགོས་ལབ། ད་རྡོག་རྡོག་གང་ལྟར་མ་འོངས་པ་ར་ཤི་ཡས་ང་ཚོ་ཡུཀ་རེན་དང་ཡུ་རོབ་ལ་འགོ་ནས་བཙན་འཛུལ་མ་བྱས་ཆེད་དུ་ཨ་ནི་ཨ་རི་གིས་ཁས་ལེན་བྱེད་དགོས་ལབ་རེད་བ། ད་ཡིན་ན་དེའི་ཁས་ལེན་དེ་ག་འདྲ་སེ་ང་ཚོ་ད་དེ་ཁ་ལོ་དེ་ཡིད་ཆེས་པ་བྱེད་དགོས་རེད། ད་ག་རེ་ཟེར་ན་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་གྲོས་ཚོགས་ཚོགས་མི་ལབ་ཡོད་འདུག་ག་རེ་ཟེར་ན་ད་དེ་གི་ཁས་ལེན་ཚོ་ཁྱོན་ནས་བརྟན་པོ་ཡོད་མ་རེད། ག་རེ་ཟེར་ན་སྔོན་མ་1994་ལོ་ལ་ད་Budapest Memorandum ལ་དེ་འདྲ་གི་ད་ཅིག་ཧང་ག་རི་རྒྱལ་ས་ནང་ལ་ཆིངས་བཞག་ཡིན་པ། དེ་ཆིངས་དེ་ག་རེ་ཟེར་ན་ཡུཀ་རེན་ནང་ལ་ཡོད་རྒྱུ་གི་རྡུལ་ཕྲན་མཚོན་ཆ་ཚང་མ་ཡུཀ་རེན་གྱིས་ཀླད་སྟོང་བྱས། ཨ་ནི་དེ་གི་མཉམ་དུ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་དེ་ཨ་རི་དང་དབྱིན་ཇི་ར་ཤི་ཡ་ཁོང་ཚོ་བྱས་ཁས་ལེན་བྱས་རེད་བ། ད་ཡིན་ན་མཐའ་མ་དེ་ལ་བདེ་སྲུང་སྲུང་སྐྱོབ་བྱེད་མཁན་སྲུང་སྐྱོབ་བྱེད་ཁས་ལེན་བྱེད་མཁན་གྱི་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དབྱིན་ཇི་དང་ཨ་རི་གིས་ཡུཀ་རེན་སྲུང་སྐྱོབ་བྱེད་སླེབས་ཟེར་སླེབས་མ་སོང་བ། འོ་དེ་འདྲ་སོང་ཙང་དེ་ད་ག་སེ་གང་ལྟར་སྐད་ཆ་ཅིག་བཤད་བཞག་ནི་དེ་ཡོང་ཡ་རྩ་བ་ནས་རེད་མི་འདུག་བ། ད་རྡོག་རྡོག་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ལབ་མཁན་གྱི་ད་ཅིག་པའི་གནད་དོན་དེ་སླེབས་སྐབས་སུ་ད་སྤྱིར་བཏང་ཨ་རི་དང་ཡུ་རོབ་དང་རྒྱལ་སྤྱི་དང་ནེ་ཊོ་གི་ད་རོགས་པ་དེ་གལ་ཆེ་བོ་རེད། དེ་ཡིན་ན་གང་ལྟར་དང་པོ་དེ་རྒྱལ་ཁབ་ཁོ་རང་ནང་ལ་དེ་དམག་དང་དེ་མཚོན་ཆ་དེ་སྟོབས་ཆེ་བོ་ཞིག་དགོས་རེད་བ། དང་པོ་སོ་སོ་རེད་བ། ད་ང་ཚོ་ད་སྤྱིར་བཏང་མི་སྒེར་ཡིན་ནའང་རེད། ད་གང་ལྟར་ཁྱིམ་ཚང་ཡིན་ནའང་རེད། ད་ག་རེ་ཡིན་ནའང་དང་པོ་སོ་སོ་རྐང་པ་སྒང་ལངས་མ་ཐུབ་པ་ན་ཨ་ནི་གཞན་མ་ལ་བརྟེན་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དམིགས་སུ་བཀར་གྱི་ཆབ་སྲིད་ནང་ད་དེ་འགྲོ་ས་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་གི་མཚོན་ཆ་ཞེད་སྣང་ཚ་བོ་དང་ཨ་ནི་དམག་སྟོབས་ཆེ་བོ་དེ་ཞེ་བོ་སྐྱོ་རུ་བཏང་ཨ་ནི་ང་ཚོ་སྲུང་སྐྱོབ་བྱེད་ལོས་ན་ད་དེ་ད་ཁ་ལོ་ད་ང་ཚོ་དེ་རྦད་དེ་ཆོ་མེད་རྒྱུ་སྐད་ཆ་རེད་བ། ད་དེ་ཚོ་རྦད་དེ་ཁ་ལོ་ད་གཞི་བཞག་ས་མེད་སྐད་ཆ་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་མཚོན་ཆ་དང་དམག་སྟོབས་ཆུང་རུ་བཏང་ཡ་དེ་ ཚོ་སྟོབས་ཆུང་བཏང་ན་ཨ་ནི་ཨ་རི་གིས་དེ་ཚོ་སྲུང་སྐྱོབ་བྱས་སྲུང་སྐྱོབ་ཁས་ལེན་བྱས་དེ་ཚོ་རྩ་བ་ཉིད་འགྲིག་གི་མ་རེད་ལབ་འདི་འདྲ་གང་ལྟར་ཕེ། བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ཨ་ནི་དེ་ཙམ་མ་ཡིན་པ་ད་དུང་དེ་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་ལྟར་ད་ཅིག་དོན་ཚན་གལ་ཆེ་གསུམ་ཅིག་འདུག་བ། ཆ་རྐྱེན་ཅིག་གལ་ཆེ་གསུམ་ཅིག་གསུམ་ཙམ་མ་ཡིན་པ་ད་དུང་དེ་ལྟར་གྲ་རྒྱས་པ་དེ་འདྲ་གཞི་ནས་ཕྱི་ལོགས་ལ་ཐོན་རྒྱུ་རེད། འོ་དེར་སོང་ད་གང་ལྟར་དེ་གི་ཆ་རྐྱེན་གལ་ཆེ་གསུམ་དེ་མཐའ་མ་དེ་ལ་ཡུཀ་རེན་གྱི་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་ལབ་ཀྱི་འདུག་བ། འོ་ད་དེ་ལབ་ཡི་སྐབས་སུ་རྡོག་རྡོག་1900ང་ཚོ་ག་ཟེར་དེ་51དེ་རེད་ནང་ལ། རྒྱ་མི་གིས་ང་ཚོ་བོད་པ་ལ་བཙན་བཀའ་བཏང་བྱས་རྦད་དེ་ཆིངས་དོན་ཚན་གཅིག་རྦད་དེ་བཅུ་ག་རེ་དེ་17དེ་རྦད་དེ་བཙན་བཀའ་བཏང་ནས་བཞག་བཅུག་རོགས། ད་དེ་གཅིག་པ་ར་ཆགས་ཀྱི་འདུག་ད་སྐད་ཆ་བཤད་ཡོད་ན་རྡོག་རྡོག་བཤད་ན། འོ་དེ་ར་སོང་ད་གང་ད་ལྟའི་ཆ་ལ་ཡང་དེ་འདྲས་ཀྱི་ད་ཅིག་གནས་ཚུལ་ཁྱད་མཚར་པོ་ཡང་གང་ད་གནས་སྟངས་ཐབས་སྐྱོ་འདྲ་བོ་ཅིག་གང་ད་ཅིག་ཡོང་དུས། ད་ཡིན་ན་ད་དེའི་ག་ཚད་དེ་ད་གྲོས་གཞི་གསང་བའི་གྲོས་གཞི་ཡིན་ན་ཡང་དེའི་ཐབས་ལམ་དེ་འདྲ་རྦད་དེ་ཞེ་པོ་ཅིག་གང་ད་ཚང་མ་ཧ་གོ་ཡ་མ་ཞེ་པོ་ཅིག་གང་ད་ཕྱི་ལོགས་ལ་ཁྱབ་པའི་དེ་འདྲ་གལ་ཅིག་ཆགས་མི་འདུག་དེ་ཡང་སྤྱིར་བཏང་དེ་གི་ད་ལྟ་གསང་བའི་དེར་གྲོས་གཞི་དང་འབྲེལ་བའི་ཐོག་ནས་ད་ཁ་སང་ར་ཤི་ཡའི་སྲིད་འཛིན་ཁ་སང་ར་ཤི་ཡའི་གཞུང་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ལ་དྲི་བ་དེ་བཏང་སྐབས་སུ་དེ་སྐབས་སུ་པེ་སི་ཀོ་ནས་ཡང་ལན་གསལ་བོ་ཞིག་ར་རྒྱག་གི་མི་འདུག་བ། ད་དེ་འདྲ་ཅིག་གལ་དམིགས་བསལ་མེད་པའི་བཟོ་ཡིན་མ་གང་ལྟར་ད་ཅིག་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཡས་དེ་སྒང་ལ་ད་ཁ་སང་དུ་ད་ཨ་རི་ས་ཆ་ཨ་ལ་སི་ཀ་ནང་ལ་ནི་ཨ་རི་དང་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡས་དེ་ནང་ལ་ཁོ་གཉིས་གང་ལྟར་གྲོས་བསྡུར་ག་རེ་བྱས་ཀྱི་འདུག་མ་གཏོགས་གཞན་མ་དེ་འདྲ་དམིགས་བསལ་དེ་གསལ་བོ་དང་མེད་པ་དེ་འདྲ་གང་ལྟར་བས། ལན་དེ་རྒྱབ་བྱས་དེ་ནས་འདི་འདྲ་ལན་རྒྱབ་པ་ཡིན་ན་ཡང་གང་ལྟར་ད་ཅིག་ཡང་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ཕལ་ཆེར་དེ་རིང་ད་ཚེས་20ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་དམག་དཔོན་གལ་ཆེ་བོ་གཉིས་ཅིག་ད་ཡུཀ་རེན་ནང་ལ་འགྲོ་ཡི་འདུག་བ། ད་དེ་འགྲོ་གི་ག་རེ་ཟེར་ན་ད་དེ་ད་གསང་བའི་གྲོས་འཆར་སོགས་དང་འབྲེལ་བའི་ཐོག་ནས་ཕར་གྲོས་བསྡུར་བྱས་ཡམ་དེ་ཚོ་གང་ལ་གང་ལྟར་སྐད་ཆ་བཤད་ཆེད་དུ་ཨ་ནི་དམག་དཔོན་གཉིས་འགྲོ་འདུག་བ། ད་དཔེར་ན་ཕལ་ཆེར་དེ་རིང་ན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་དེ་གི་དམག་དཔོན་གཉིས་དེ་ཐུག་གི་ཡོད་དེར་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕར་གང་ལྟར་ད་ད་ལྟ་ད་གང་ལྟར་ད་དེ་གི་གསང་བའི་གྲོས་འཆར་དང་བས་ཐབས་ལམ་དེ་ད་ལྟ་ལམ་སང་ད་བས་དེ་ཞེ་པོ་ཅིག་ཕྱི་ལོགས་གསལ་བོ་ཆགས་ཡ་མ་རེད། དེ་ན་གང་ལྟར་དེ་འདྲ་ཅིག་བྱུང་ཡོད་པ་དེ་གསལ་བོ་གསལ་རྐྱང་རེད་འདུག་གང་ལྟར་ད་ཅིག་ཁོ་ཕྱོགས་མང་པོར་ལྟ་ཡི་སྐབས་སུ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་དེ་འདྲ་གི་གསང་བའི་གྲོས་གཞི་དང་དེ་ཚོ་གང་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་པུ་ཏིན་གྱིས་ཅིག་ཨ་རི་ལ་མགོ་སྐོར་ཞིག་བཏང་གི་ཡོད་བསམ་ཡང་མ་གང་ལྟར་ད་ཅིག་གང་ལྟར་དེ་དུས་གང་ལྟར་ཁྱད་མཚར་བོ་འདྲ་བོ་ཅིག་ཆགས་བསྡད་འདུག་གང་ལྟར་ད་ཅིག་ད་རྡོག་རྡོག་བཤད་ན་གང་ལྟར་ཡུཀ་རེན་དེ་ད་ར་ཤི་ཡ་ལ་ད་མགོ་བཏགས་ཞུ་དགོས་དེ་གནས་སྟངས་སླེབས་ཚར་འདུག་བ། ད་དེ་དཔེར་ན་ཡུཀ་རེན་དེར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ག་རེ་ཟེར་ན་ད་དེ་རྦད་དེ་ཨ་རི་གི་ཞོ་ནོར་རེད། ག་རེ་ཟེར་ན་ད་ལྟ་བར་དུ་ཡུཀ་རེན་དེ་ཕར་ར་ཤི་ཡ་ལ་མ་ཤོར་བ་ཡང་མ་གང་ལྟར་ཡུཀ་རེན་གྱི་ནས་ར་ཤི་ཡ་བཀག་ཐུབ་པ་དེ་ད་དེ་ཚང་མ་ཨ་རི་གི་གང་ལྟར་རོགས་པ་བྱས་ནས་བརྟེན་བྱུང་རེད་བ། འོ་ད་ཚོ་ད་ལྟ་བར་དུ་རོགས་པ་བྱས་ནས་མཐའ་མ་དེ་ལ་སླེབས་སྟངས་ཆ་བཞག་ན་ད་དེ་ཆོ་མི་འདུག་ལ། ད་དེ་ད་ཨ་རི་གི་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ལ་དམག་རྒྱག་རོགས་རེད་ལ། ཨབ་གྷ་ནི་སི་ཐན་ནང་ལ་ཨ་རི་གི་ཨབ་གྷ་ནི་སི་ཐན་ལ་ཚོ་གང་ལྟར་ཨ་རི་ངོས་ནས་རྦད་དེ་པེ་ཤ་པ་ཊི་རི་ལི་ཡོན་མང་པོ་བཏང་རེད་བ། ཧང་སང་མ་གཏོགས་ཡིན་ན་མཐའ་མ་དེ་ལ་གལ་བྱུང་མ་སོང་། གང་ལྟར་ད་ཅིག་འབྲས་བུ་ཅིག་གལ་ཐེབས་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཅིག་རེད་ལབ་རེད། ད་དེ་དཔེར་ན་ད་སྤྱིར་བཏང་ཁ་ལོ་ད་ཅིག་ད་ལྟ་ཚིག་ལ་གལ་སྲིད་རྦད་དེ་ར་ཤི་ཡ་ལ་རྒྱལ་ཁ་ཤོར་ཐུབ་པ་ནི་རྦད་དེ་ཡུཀ་རེན་ཚང་མ་ཟ་ཡ་དེ་འདྲ་གི་ཉེན་ཁ་ཡོད་ན་ད་དེ་འདྲ་གི་གྲོས་གཞི་དང་ཆིངས་བཞག་ན་འགྲིག་གི་ཡོད་རེད་བ། ཡིན་ན་ད་ལྟ་ཚིག་ལ་དེ་འདྲ་རྩ་བ་ཉིད་མ་རེད་ལབ་རེད། ག་རེ་ཟེར་ན་ད་དམག་དེ་ཤུགས་ཆེ་ལོ་4འགྲོ་གི་ཡོད་པ་ཡིན་ན་ད་རུང་ད་ལྟ་ར་ཤི་ཡ་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོན་བྷ་སི་ནས་ཚང་མ་ཟ་ཐུབ་ཡོད་མ་རེད་བ། ད་སྤྱིར་བཏང་ར་ཤི་ཡའི་དམིགས་ཡུལ་འདྲ་བོ་དེ་ད་ལོ་དགུན་ཁ་དེ་ཚང་མ་ཟ་ཡས་གང་ལྟར་སྐད་ཆ་བཤད་ལ། ད་ལོ་གང་ལྟར་2025ནང་ལ་ཌོན་བྷ་སི་ཚང་མ་ཟ་ཡས་ཐབས་ཤེས་བྱེད་ལ། ད་ཡིན་ན་དེ་ཆེ་བ་ན་ད་གི་ཟ་ཐུབ་མ་སོང་བ། ད་དེ་གང་ལྟར་ཡུཀ་རེན་བཀག་རོགས་དེ་ར་སོང་ད་ད་ལྟ་ཚིག་ལ་སྤྱིར་བཏང་མགོ་བཏགས་ཞུ་དགོས་དང་དེ་འདྲ་རྦད་དེ་ཆ་རྐྱེན་ཚང་མ་ཁས་ལེན་བྱེད་ཀྱི་གནས་སྟངས་ཅིག་སླེབས་ཡོད་མ་རེད། རྡོག་རྡོག་གནས་ལེན་སླེབས་ཡོད་མ་རེད་ལ་ཤི་ལ་རྡོག་རྡོག་ཡང་རྦད་དེ་མཁྲེགས་པོ་ཁོ་རང་བྱས་ནས་ཨུ་ཚུགས་ཁོ་རང་བརྒྱབ་ནས་བསྡད་ལབ་ཀྱི་ཡོད་མ་རེད། ད་དེ་ག་ལ་ཟེར་ན་ཆ་རྐྱེན་ཁ་ཤས་ཁས་ལེན་བྱས་ན་འགྲིག་གི་ཡོད་རེད། ཡིན་ན་རྦད་དེ་ད་ལྟ་ཆ་རྐྱེན་ནས་ལབ་རྒྱུ་ད་རྦད་དེ་ད་ཡུཀ་རེན་རྦད་དེ་ད་ཚ་ཚ་འདུག་ཨ་ནི་ཁེ་ཁུ་བྱེད་ཁོ་རང་མི་འདུག་རྦད་དེ་ད་ས་ཆ་ཕར་ལེན་གཏོང་བྱེད་ཨ་ནི་སྐྱོ་རུ་བཏང་ཡ་ཨ་ནི་རྦད་དེ་གང་ལྟར་ད་ད་དུང་མ་འོངས་པ་གང་ལྟར་ར་ཤི་ཡས་ག་རེ་བྱེད་གང་བྱེད་ཀྱི་རེད་བཟོ་ས་འདུག་དེ་སོང་དེ་ཚོ་འགྲིག་གི་མ་རེད་ལ། དེ་ཚ་སོང་ད་གང་ལྟར་ཆ་རྐྱེན་ཅིག་ཁས་ལེན་བྱེད་དགོས་ཡིན་ན་རེད། ཡང་གང་ལྟར་གྲོས་གཞི་བཞག་ན་ད་དེ་གང་ལྟར་ཡུཀ་རེན་དང་གང་ལྟར་ཅིག་ཚང་མ་ལ་གང་ལྟར་བསམ་བློ་བཏང་ནས་བཞག་གི་རེད་ལན་དེ་རིང་གང་ལྟར་ཡང་ཕའི་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡང་ཡོང་བསྡད་ཀྱི་འདུག་འོ་ལགས་སོ། ད་དེང་ད་ང་ཚོ་ག་ཟེར་དེ་དེ་འདྲ་ཨ་རིའི་སྐུ་ཚབ་དང་ནི་ར་ཤི་ཡའི་སྐུ་ཚབ་གསང་བའི་ཐོག་ནས་དེ་འདྲ་ཅིག་འབྲེལ་བ་བྱས་བྱས་ནི་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སྒང་དེར་གྲོས་གཞི་བཞག་ག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉན་དུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།